ཀེ། བཀྲ་ཤིས་བདེ་ལེགས། དང་པོ་ངས་ལ་མི་ཚང་མ་ལ་ལྷག་དཀར་བཟང་ལབ་ཡིན། དེ་རིང་ལྷག་དཀར་རེད། ཨ་ནི་མི་ཚང་མ་ཤ་མ་ཟ་རོགས་གྱིས། ཕག་ཤ། གླང་ཤ། ར་ཤ། ལུག་ཤ། འདི་ཅི་ཀེན། སྒོ་ང་། དེ་ཚོ་དེ་རིང་ཏིས་ཅིག་སྤངས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དགེ་བ་བསགས་ཀྱི་རེད། ཨ་ནི་གཞན་པ་འདི་ལ་ཡིན། ངེད་ཀྱི་ཁེ་ན་ཌ་ལ་ཉི་མ་སི་ཊོ་རི་ཊའིམ་འདྲ་ཅིག་བྱེད་དགོས་བསམ་སོང་ཡ། ཉི་མ་ང་ཁེ་ན་ཌ་ལ་སླེབས་དུས་སྐབས་སུ་ག་འདྲས་ང་ཅིག་ཌ་རའི་ཝར་ལའི་སེན་སི་ང་ལ་ག་འདྲས་རག་རེད། འོ་འདི་སྒྲུང་བཤད་ཡིན། ཨོ་ཁེ། སོ་དང་པོ་ངེད་ལ་ཁེ་ན་ཌ་སླེབས་དུས་སྐབས་སུ་ཕར་སི་ཊི་ཨེག་ཅུ་ལི་ཁྱོད་ཌ་རའི་ཝར་ལའི་སེན་སི་བྱས་ཆེད་དུ་G1ལབ་ཀྱི་རེད། G1འདི་ལ་ཁྱོད་རང་རི་ཊན་ཨེག་ཛམ་རེད། མལ་ཊི་པལ་ཅོའི་སི་འདྲ་བོ་ཡ། Question answer, but it's very easy. ཨ་ནི་འོ་འདི་པཱ་སི་ཆགས་ར་ཡ། འོ་འདི་པཱ་སི་ཆགས་ཚར་བའི་རྗེས་ལ་ཨ་ནི་ཟླ་བ་ཁ་ཤས་སྒུག་དགོས་རེད། ཟླ་བ་ཁ་ཤས་རྗེས་ལ་ཨ་ནི་ཁྱོད་རང་མོ་ཊ་སྦྱང་ཡ་སི་ཊར་ཊི་བྱེད་ན་འགྲིག་གོ། མོ་ཊ་ཡ། ད་མི་ཕ་ཁ་ཤས་པེ་ཤ་སི་པེན་ཌི་བྱེད་ཉན་མ་འགྲོ་ངེས། ཨ་ནི་སོ་སོ་ནང་མི་ལ་ཅོ་ཅོ་བྷ་ར་དར་འདྲ་བོ་ཡོད། ཁོང་ཚོ་མོ་ཊ་བཏང་ཤེས་ཀྱི་ཡོད། ཁོང་ཚོ་ཀོན་ཕི་ཌེན་ཊི་ཨི་ནཕ་ཡོད་ན་ཨ་ནི་ཁོང་ཚོ་ཡི་པར་ཀིང་ལོཊ་འདྲ་བོ་ལ་ཁྲིད། ག་ལེ་ག་ལེ་བྱིན་ལབ་ཀྱི་རེད། བཊ་ང་འདི་བྱེད་མེད། ང་རང་འདི་ཌ་རའི་ཝར་ཨིན་སི་ཊྲག་ཊར་འཚོལ་ཡིན། ང་རང་ལ་ཊ་རསི་ཊི་མེད། ཁ་ཅིག་ལབ་ན་ད་ཞེད་ཀྱི་འདུག་དོ་ཡ། ཨིན་འདྲ་ལ། ཨ་ནི་ཌ་རའི་ཝར་ཨིན་སི་ཊྲག་ཊར་ངེད་ཀྱི་ལི་ཡ་ཡིན་དོ་ཡ། ཨ་ནི་ཁོང་གིས་ང་ལ་ལབ་ལབ་ལབ་བྱས་ནས་ད་ང་ངེད་ལ་ད་ང་ཡོད་ཞེད་ཀྱི་འདུག་དོ་ཡ། ཌ་རའི་ཝར་ཌ་རའིབ་བྱས་ལ་ད་ལ་སི་ལ་ང་ཤེར་ད་ལ་སི་ལ་ཤེར་རེད་ར། ཨ་ནི་ཡིག་ཚད་བཏང་ག་འགྲོ་ཡིན། ཡིག་ཚད་བཏང་ག་འགྲོ་དུས་སྐབས་སུ་ང་ཚོ་བསྡད་བསྡད་དུས་སྐབས་སུ་ཁོ་ཡི་ལ་སི་དོ་ཡ། ད་མི་པུ་ར་ལའིན་བྱས་ནས་ཨིན་འདྲ་བྱས་ནས་བསྡད་བསྡད་ཤི་དོ་ཡ། མོ་ཊ་སྒུག་ནས་སོ་སོ་ཌ་རའི་ཝར་ཨིན་སི་ཊྲག་ཊར་མཉམ་དུ་བསྡད་བསྡད་ཤི། ཨ་ནི་ང་ཚོ་ང་དང་མི་དེ་བན་བསྡད་དུས་ཡ། ཨ་ནི་ཡིག་ཚད་བཏང་མཁན་དེ་ཚོ་སླེབས། ཨ་ནི་མི་གཅིག་གཅིག་ལ་འགྲམ་ལ་འགྲོ་ནས་ཡིག་ཚད་བཏང་མཁན་ཁ་ཤས་ཤིག་འདུག་ར་ཡ། ཨ་ནི་སོ་སོ་སུ་ལ་ད་ཁོ་རང་ཚོ་པེ་པར་འདྲ་བོ་ཨིན་ཕོར་མེ་ཤན་འདྲ་བོ་འཁྱེར་ནས་སླེབས་ཀྱི་འདུག་ད། ཨ་ནི་ཁོང་ཚོ་གིས་འདི་འདི་འདི་བྱས་ནས་ཏག་ཁྲིད་འགྲོ་གི་འདུག་ང་དང་ཁོ་བསྡད་དུས་ཁོ་ཡིས་ང་ལ་ཨིན་འདྲ་ལབ། ཨོ་ལབ་ར་ཡ། ཕ་གི་ཨ་ཅག་ཞིག་འདུག་ལབ་ར་ཡ། ཨ་ཅག་ག་ཡ་ནིས་འདྲ་བོ་ཞིག་འདུག་ངས་འོང་ལབ་ཡིན་པ། འོང་དེ་སླེབས་ན་འོང་དེ་ཐུག་ན་ཡག་པོ་ཡོད་མ་རེད་ལབ། མི་ཚང་མ་ཡི་མོ་ཡོད་འདི་ཡོད་ལབ། ཕེལ་མང་པོ་བཏང་གི་རེད་འདུག་ལབ་ཟེར། ངས་ཨ་ལབ་ཡིན་པ། Oh my god. ད་འདི་ང་ལ་མ་རག་པ་ཤོག་བསམ་སོང་ཡ། ད་ང་ནར་ཝས་ཆགས་ཡོད། ད་ངས་ནི་ར་ལག་པ་པུ་ར་བརྡབ་བསྡད་ཡོད་ར། རྔུལ་ནག་འདྲ་བོ་ཐོན་ཕྱིན་སེམས་ཁྲལ་ལངས་ནས། ཁྱོད་ལ་དགོས་ན་ཡ་ལབ་མཁན་འདྲ་བོ་ང་ལ་སླེབས་མ་རེད། Oh my god. ད་ང་མྱངས་སོང་བསམ་སོང་ར་ཡ། ཨ་ནི་ང་སྦུག་ལ་འཛུལ་ན་མོ་ཡི་རའིཊ་ལའིཊ་དེ་ཨིན་ཌི་ཀེ་ཊར་དེ་ཕྱེ། ལེཕ་ཊི་དེ་ཕྱེ། ཨ་ནི་རྒྱབ་ལོགས་ཕྱེ། དེ་འདྲ་འདྲ་ད་little things, right? ད་ཡ་བྱེད་དོ། ཨ་ནི་སྦུག་ལ་བསྡད་སོང་ར་ཡ། ཨིན་ལས། Okay, let's go ལབ་སྐད་ང་ལ། ད་ང་ནར་ཝས་ཆགས་བསྡད་ར་ཡ། ཨ་ནི་མོ་སྐད་ཆ་བཤད་སྟངས་མི་ནི་ཞེད་སྣང་ཚ་པོ་འདུག་དོ་ཡ། ཡོད་བོ་སི་འགྲོ་ཡ། ང་ཞིག་ཞིག་བཏང་ཡིན་འགྲོ་ཡིན། ཨ་ནི་སྐོར་ར་འདྲ་བོ་ཞིག་བྱས་འོར་ད་ཡ། ད་ཡིག་ཚད་བཏང་དུས་སྐོར་ར་ཡིན་འདྲ་འགྲོ་ཡིན། ཁོང་ཚོ་སྤྱང་པོ་རེད། སྐོར་ར་གཅིག་རང་ཁྲིད་ན་ནི་མི་ཚང་མ་ཡི་དེ་དེ་རང་འགྲོ་ཡི་ར། ཁོང་ཚོ་ཡི་མཚམས་མཚམས་ཨིན་ཨིན་ཁྲིད་རེད། མཚམས་མཚམས་ཕ་ནིན་ཁྲིད་རེད། So you don't know which way. ཨ་ནི་དེ་ཅིག་ཊ་རེ་ཕིག་ལའིཊ་དང་དེ་ས་ཆ་དེ་ཚོ་ཁ་ཁ་ཁ་ར་ཨ་ནི་པྲེག་ཊིས་བྱེད་ཚུལ་མ་ར་ཡ། ཡིག་ཚད་མ་ལ་ཡིག་ཚད་ངེ་ལ། ཨ་ནི་ང་ལ་ཁྲིད་འགྲོ་སོང་ད་ཡ། ང་དེ་ཨེ་འདྲ་ནར་ཝས་ཆགས་དུས་འདི་སྐབས་སུ་ང་ཡག་པོ་བིན་ཤེས་ཀྱི་མེད། ཨ་ནི་འགྲོ་གི་འགྲོ་གི་མོ་ཊ་བཏང་དུས་ར། ཨ་ད་དེ་ལས་ཨེམ་བུ་ལེན་སི་གི་ད་ཡ་སྐད་གོ་སོང་ཡ། ཨེམ་བུ་ལེན་སི་སྐད་གོ་ན་དེ་དུས་སྐབས་སུ་མི་ཚང་མ་མོ་ཊ་སའིཌ་ལ་བཀག་གོ་ད། ང་ལྐུགས་པ་འདྲ་བོ་ར། ཨེམ་བུ་ལེན་སི་ལས་ར། ཨེམ་བུ་ལེན་སི་ག་བ་ནས་སླེབས་འདུག་ཡར་ལྟ་ཕར་ལྟ་ཚུར་ལྟ་ཕྱིན་ར་ཡ། ཨ་ནི་ངས་མིག་མཐོང་མ་སོང་ད་ཡ། ཐག་རིང་པོ་ནས་སླེབས་འདུག་བཊ་ངས་མིག་གིས་མཐོང་མ་སོང་། So I thought ང་འགྲོ་བསྡད་རེད་བསམ་སོང་ར། ང་ཏིས་ཡར་འགྲོ་བའི་མོ་ཡིན་ལབ། ཨོ་ཡ་ག་རེ་བྱེད་ཀྱི་ཡོད་ལབ་སོང་ར་ཡ། མོ་ཊ་བཀག་ལབ། ཁྱོད་འདི་ག་པར་འགྲོ་གི་ཡོད་ལབ་སོང་ར་ཡ། ངས་ལབ་ཡིན་པ། ཨོ་ལབ་ཡིན་པ། དེ་དུས་ཏིས་ང་ཨི་ནོ་སེན་ཊི་ཡོད་ཀྱང་། ངས་ཨ་ལས་ལབ་ཡིན་པ། མགྱོགས་པོ་མགྱོགས་པོ་བཀག་ཡིན། སོ་རི་ལབ་ཡིན་པ། མོ་ཡིས་ལབ་སོང་ར་ཡ། ཕྱིན་ནས་ང་ལ་ཅོག་ཙོག་རོ་ཞིག་ལྟ་སོང་། ད་ག་རེ་ལྐུགས་པ་ཡིན་ན་ཞིག་འདུག་བསམ་མི་ང་ཧང་མ་སོང་། ད་ནི་ད་ཨེམ་བུ་ལེན་སི་འགྲོ་སོང་། ད་ང་ཚོ་སི་ཊར་ཊི་བྱེད་དགོས་ནི་མ། ཨ་ནི་མོ་སི་ཊི་རི་ཊི་ལ་ཁྲིད་འགྲོ་སོང་། ད་ཡ་སི་ཊི་རི་ཊི་མི་ག་ཅིག་ནང་པ་ར་དེ་མ་ཁྲིད་འགྲོ་སོང་ར། འོ་དེ་ཁྲིད་འགྲོ་ར། ཏག་ཏག་ཆུ་ཚོད་3་པ་རེད། ད་ཆུ་ཚོད་3་པ་3་ཕྱེད་ཀ་འདྲ་བོ་ལ་སྤུ་གུ་སློབ་གྲྭ་ནས་སླེབས་ཡ། སྤུ་གུ་སློབ་གྲྭ་བ་ཞིག་བཱས་བཀག་ཤག་ངའི་མདུན་ལ། སློབ་གྲྭ་བ་བཱས་བཀག་ནས་ར་གློག་སྤར་ཤག་ང་ད་རུང་འགྲོ་ག་ཕྱིན་མ་རེད་ཤེས་ནས། མོ་ཡིས་ལབ་སོང་། ཨོ་ཡ་ལབ་སོང་། ག་ཅི་ཡོད་ལབ་སོང་། བཀག་བཀག་ལབ་སོང་ར་ཡ། ཁྱོད་ག་རེ་ལབ་སོང་། བུག་དེ་ཀློག་མེད་ལབ་སོང་། ཡིག་ཚད་མ་བཏང་ཡ་ལབ། འདི་G1བྱིན་པས་ལབ་སོང་། ངས་G1བྱིན་ཡིན་ལབ་པ། ཉི་མ་ཉི་མ་བྱིན་ཡིན་ལབ་པ། ཨེ་ལབ་སོང་། ཨ་ལས་ལབ་སོང་ར་ཡ། ཁྱོད་འདི་ག་ཚོད་ཕའིན་རག་གི་རེད་ཧ་གོ་ཡོད་ལབ་སོང་ཡ་ང་ལ། སློབ་གྲྭ་ག་ཅིག་སྤུ་གུ་ཅིག་མོ་ཊ་སློབ་གྲྭ་ག་ཅིག་བྷས་དེ་ཡོད་ན་ཁྱོད་རང་རྒྱབ་ལོགས་ལ་ཡིན་གཅིག་མིན་གཅིག་བཀག་དགོས་རེད་ལ། ཁ་ཅིག་ལ་ན་སྤུ་གུ་ཐོན་གོ་ར་ཡ་ནི་མོ་ཊ་བཏང་ཡ་མི་འདུག་བཀག་དགོས་ད། ང་འདི་དྲན་པ་བེད་བརྗེད་ཤི་ད། ང་རང་འདི་ག་ལ་ནར་ཝས་ཆགས་ནི་ད། ད་འདི་ནི་རང་ང་ཕིལ་རེད་ངས་ཧ་གོ་ཚོད་སོང་ད་ཡ། འདི་ནི་སི་མུཐ་ལི་འགྲོ་སོང་ད། འགྲོ་སོང་ར་ནི་མར་ཕ་གི་ལ་ར་མོ་ཡི་ལ་སོང་། ཨན་ཕོར་ཅུ་ནེ་ཊི་ལི་ཁྱོད་ཕེལ་རེད་འདུག་ལ་སོང་ར་ཡ། ཨ་ནི་ངས་བས་ནི་ཡ་ཡ་ལེན་ཐེང་ཀིའུ་ལ་ནི་མ་ཐོན། ང་རང་བས་ནི་ཧ་གོ་སོང་ཐེངས་མ་ལའིཀ་མིས་ཊེག་ཆེན་པོ་ཆེན་པོ་གཉིས་བྱས་སོང་། ད་འོ་འདི་ཆ་ར་ཡང་མགོ་ནི་མ་སྦྱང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 ་ཕྱིར་ར་ཡ། ཨ་ནི་འགྲོ། ནེག་སི་ཊའིམ་འགྲོ། ད་ང་ཕོ་སྐྱེ་དམན་འདི་ཡང་མཐོང་སོང་། ང་ད་ཞེ་ཡ་སྐྱེ་དམན་མཐོང་ར། ད་སྐྱེ་དམན་འདི་མ་ར་ད་སྐྱིད་པོ་ལ་སོང་སོང་ར། ཏག་ཏག་ར་མ་སོང་། རྒྱ་གར་བུ་ཡང་འགྲོ་ཅི་ར་སོང་ད་ཡ། ད་ང་འདི་ལ་ག་འདྲས་ཏག་ཏག་འདི་ཁོ་འདི་ཡང་འདུག་ཨ་ནི་འདི་ག་ལ་སྙིང་རྗེ་ལ་ཡི་དེ་ཚོ་འདི་ཨན་ཌར་སི་ཊེན་ཌིང་ཡག་ག་ཡོད་ཀྱི་ར། ངས་མོ་ཊ་བཏང་གི་མེད། ངས་སྤྱང་པོ་ལོག་ཆགས་ཤིན་པ། ཁྱོད་ག་པར་ཡིན་ལབ་ཤིན་པ། ང་རྒྱ་གར་ནས་རེད་ཧ་གོ་ཚོད་སོང་ད་ཡ། ཁོ་ཨོ་ང་རྒྱ་གར་ནས་ཡིན་ལ། ང་བས་ནི་རྒྱ་གར་ནས་ཡིན་ལ་ཡིན་པ། ཨ་ལ་སི་རྒྱ་གར་ནས་གདོང་པ་ན་ན་རྒྱ་གར་འགྲོ་མིན་འདུག་ལ་སི་ར་ངས་ལ་ཡིན་པ། ཨོ་ང་འདི་འདི་འདྲས་ནས་ང་བོད་པ་ཡིན་འདུག་འདུག་སྐད་ཆ་བཤད་ཀྱི་བཤད་ཀྱི་འགྲོ་ཡིན་ར། སྐྱེས་མ་ལ་ངས་མིས་ཊེག་ཆུང་ཆུང་ཞིག་གཉིས་བྱས་སི་ར། བཊ་ཁོ་ཡི་སྙིང་རྗེ་ང་ལ་པཱས་བཏང་སོང་ད་ཡ། Thank God. ཨེ་འདྲ་ལ་ཨོ་ཁྱོད་འདི་ག་འདི་ག་ཏིས་ཏིས་འདི་བྱེད་ཀྱི་འདུག་འདི་པྲེག་ཊིས་ཡག་བྱེད། བཊ་ངས་ཁྱོད་ལ་པཱས་བཏང་དགོས་ལ་སོང་། Thank you so much ལ་འགྲོ་ཡིན་པ། ད་འདི་འགྲོ། ད་G2ར་ས། G2ལ་ན་ཁྱོད་རང་མོ་ཊ་བཏང་ཡ་ཡོད་རེད། བཊ་ཧའི་ཝེ་སྦུག་ལ་འགྲོ་ཡ་ཡོད་མ་རེད་དོ་ཡ། ད་ཡིན་གཅིག་མིན་གཅིག་དེ་ཊའིམ་སྐྱེས་མ་ལ་ཊའིམ་ཅིག་ཡོད་རེད། འདི་པར་སྦུག་ལ་ཁྱོད་རང་འདི་སྦྱངས་ནས་G ལའི་སེན་སི་དེ་མ་རག་ན་ཁྱོད་རང་G ཡང་མགོ་ནས་མ་སི་ཊར་ཊི་བྱེད་ཨེག་སི་པ་ཡར་ཆགས་འགྲོ་དོ་ཡ། ད་འདི་ལ་དུས་སྐབས་སུ་ད་ང་ད་ངས་ནི་བསྡད་དེ་ཡིན་དོ་ཡ། ང་མོ་ཊ་བས་ནི་མང་པོ་ཞེ་དྲག་བཏང་གི་མེད་ར་ཡ། བཏང་བཏང་བས་ནི་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་དེ་དུས་ཞེ་སྐྱོ་ཡོད་ད། ད་དུས་ཚོད་འགྲམ་འགྲམ་ལི་ཡོད་ར་ཡ། ངས་ཅིག་འདི་ཨེག་སི་པ་ཡར་ཆགས་ཡ་ལ་ད་ཡིན་གཅིག་མིན་གཅིག་སྦྱང་དགོས་འདུག་ད་ཡང་ང་འགྲོ། ཡང་མི་གཞན་པ་ཅིག་ཌ་རའི་ཝར་ཨིན་སི་ཊྲག་ཊར་གཞན་པ་ཅིག་སྐད་བཏང་ཡོད་ར། འོ་དེ་སྦྱང་སྦྱང་སྦྱང་། ཡིག་ཚད་ཉི་མ་དེ་འགྲོ་ཞིག་ཏག་ཏག་ཀོ་བིད་ཆགས་དུས་དང་ཀོ་བིད་ཆགས་ཡོད་དུས་ལ་སི་ར། ད་བེག་ག་དུས་ཨོ་པན་ཆགས་ཡོད་ཧ་གོ་མེད་ལ་སི། ཁྱོད་ཚོ་འཇུ་ལ་སི། ད་ལྟ་མི་ཁ་ཤས་ཤིག་ན་དེ་ཡོད་རེད་ལ་སི་ར་ཡ། ནང་དང་སི། ད་ངས་བསམ་པ་ཨོ་ཁེ་ད་ཉི་མ་ཁ་ཤས་ཅིག་ལ་འདི་འདི་བྱེད་ཀྱི་རེད་བསམ་སི་ར། བཊ་བན་ཆགས་ཡོད་ཆགས་དུས་ར་ལོ་གཅིག་སུ་པུ་ར་བན་ཆགས་སོང་། ད་ང་པུ་ར་དྲན་པ་བརྗེད་ཚར་ཤི། ཧའི་ཝེ་ལ་ག་འདྲས་འགྲོ་ལ་ནི། ད་ང་ག་བྱེད་དགོས་རེད་བསམ་སི་དོ་ཡ། ཨ་ནི་ངེད་ཀྱི་ཌ་རའི་ཝར་འདི་ལ་ལབ་དུས་སུ་ཌ་རའི་ཝར་འདི་གིས་དེང་ཡང་གོང་ཆེན་པོ་འགྲོ་ལབ་ཡི་འདུག་དོ་ཡ། ཨ་ནི་འདི་ག་ལ་ང་ཊོ་རོན་ཊོ་སླེབས་ཀྱི་མེད། ང་ཅིག་ད་མི་སི་ས་ག་ད་འགྲུམ་འདྲ་བོ་ཞིག་མང་པོ་ཞིག་ལ་སི་ད་ང་ལ་སི་ལ་རག་མ་སོང་དོ། ཨ་ནི་འདི་ཡིན་དུས་སྐབས་སུ་ཨ་ནི་ངེད་ཀྱི་བེ་སི་ཊི་ཕི་རེན་ཌི་ཡོད་ར། ངའི་གྲོགས་མོ་ཅིག་ཡོད་ར། ངས་མོ་ལ་ལབ་ཡིན་པ། ཨོ་ད་ང་ཡིག་ཚད་སླེབས་རོགས་འདུག་ག་རེ་བྱེད་དགོས་རེད་ལབ་ཡིན་པ། ང་འདི་ད་ཀོ་བིད་ཆགས་ནས་ང་པུ་ར་དྲན་པ་བརྗེད་ཚར་འདུག་ལབ་ཡིན་པ། ཨ་ནི་མོ་ཡིས་ལབ། ཁྱོད་མོ་ཊ་ཡག་པོ་བཏང་གི་འདུག་ལབ་སོང་ར་ཡ། ཧའི་ཝེ་ལ་འདི་ནི་འདི་ཞེ་པོ་མ་རེད་ལབ་སོང་། མོ་མོ་ར་ཀོན་ཕི་ཌེན་ཊི་འདུག She believes in me, you know. མོ་ང་ཚོ་ནང་ཏིས་ཐག་རིང་པོར་ཧའི་ཝེ་ཁྱེར་ནས་40་minutes འགྲོ་འགྲོ་འདུག་ཡ། ཨ་ནི་མོ་མོ་ར་མོ་ཊ་འཁྱེར་དགོས་ལབ་སོང་ར་ཡ། ཁྱོད་རང་མོ་ཊ་བཏང་ལབ་སོང་ར་ཡ། ཨ་ནི་མ་རེད་མ་རེད། འདི་དུས་སུ་ག་རེ། ཨོ་ང་མོ་སྐྱེལ་ག་འགྲོ་ཡ་རེད་ཕ། མོ་ང་ཚོ་ནང་ལ་སླེབས། ཁྱོད་རང་བཏང་ང་སའིཌ་ལ་བསྡད་འོ་ལབ་སོང་ར་ཡ། ངས་ལབ་པ་ཨོ་ང་ཡོད་ཤེས་ཀྱི་འདུག་བཏང་བཏང་བཏང་ག་རེ་ཡོད་མ་རེད་ལབ། ཞེད་དགོས་ཡ་ཡོད་མ་རེད་ལབ་སོང་། བཏང་ལབ་སོང་ར་ཡ། ཨ་ནི་བཏང་ཡིན། བཏང་ནས་ཕར་འགྲོ་ཡིན་ར། ཨ་ནི་དྲན་པ་ད་འདུག་ག་འདྲས་བྱེད་དགོས་ལབ་ནི། བཊ་ད་ཡང་ཀོན་ཕི་ཌེན་སི་དེ་ཡོད་མ་ར། ལ་ས་བཏང་ནས་འགྲོ་ཡིན་ར། མོ་ནང་ལ་སྐྱེལ་པོ་ར་ཕྱིན་ར། མོ་ཡིས་ལབ་ཕར་འགྲོ་དུས་པས་ནི་ཁྱོད་རང་འདི་ཧའི་ཝེ་ནས་རང་འཇུ་ཡ་ལོག་ལབ་སོང་ར་ཡ། ཞེད་དགོས་མ་རེད་ལབ་སོང་། ཁྱོད་དཔེ་ཡག་པོ་བཏང་གི་འདུག་ལབ་སོང་ར་ཡ། ང་ཡོད་ཞེད་སོང་ར་ཡ། ཧའི་ཝེ་མ་འགྲོ་ནི་ར། གཞན་པ་རེ་གུ་ལར་རོཌ་ནས་འགྲོ་ཡིན། ཁ་ཅིག་ལ་ན་ང་ར་གཅིག་པོ་ཡང་ཞེད་སོང་། ད་ནེག་སི་ཌེ་དེ་ཡིག་ཚད་ཞོགས་ཀས། ཞོགས་ཀས་ཡར་ལངས་རེ་ཌི་བྱས་པུ་ར་ཕྱིན་ར་ཡ། ཞོགས་ཀས་ཆུ་ཚོད་ང་ལེ་ཊི་ཆགས་རེད་ཤི་ཏོ་ཡ། ད་ང་ཡོད་ཤེས་ད་ང་ར་གཅིག་པུ་འགྲོ་ར། ད་ཆུ་ཚོད་10་པ་ལ་ཡིན་ན་ཆུ་ཚོད་9:30་འགྲོ་ཆ་ཚ་ཤི། ཨ་ནི་ཕར་སླེབས་ལ་40་minutes འགྲོ་འགོར་གྱི་རེད་ཏོ་ཡ། རེ་གུ་ལར་ནོར་མལ་རོཌ་ཁྲིད་ག་ཕྱིན་ན་བེད་མང་ག་ཡིར། དེ་ཡིན་དུས་སྐབས་སུ་ད་ང་བསམ། མིག་བཙུམ་ནས་ངས་བཏང་ནས་འགྲོ་ཡིན་པ་མོ་ཊ། ཤིག་གི་ཤིག་སྙིང་ལྡིག་ལྡིག་ལྡིག་ཤིག་གི་ཤིག་གི་ཤིག་གི་ཤིག་འགྲོ་ཡིན་ར། ཕར་ལ་སླེབས། ཕར་ལ་སླེབས། ཨ་ནི་ངས་ཡིག་ཚད་བཏང་ཡིན། ཕར་སི་ཊི་ཊ་རའི་ལ་ང་པཱས་བྱས་སོང་། ཨ་ནི་འདི་ནས་ནི་ང་ཞིག་ཀོན་ཕི་ཌེན་སི་ཨིན་ན་ཡག་པོ་ཆགས་སོང་། ཚུར་སླེབས་དུས་པས་ནི་ངས་ཧའི་ཝེ་བཏང་ནས་འདི་ནས་ནི་I never stopped. འདི་བྱས་ནི་འདི་ལ་ཡིན་ཞེད་དགོས་མ་རེད། ཁྱོད་ཞེད་ཀྱི་ད་རེད། བཊ་མོ་ཊ་འདི་སོ་སོ་གཅིག་པོ་བཏང་ཡ་པྲེག་ཊིས་བྱས། སའིཌ་ལ་མི་བསྡད་བསྡད་ན་ཁྱོད་རང་ཀོན་ཕི་ཌེན་སི་ལེ་ཝེལ་ག་དུས་པས་ནི་འཕར་གྱི་མ་རེད། གཅིག་པོ་གཅིག་པོ་བཏང་། ངས་ལ་ཧའི་ཝེ་ཆུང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 ་སྐར་མ་50་སྐར་ཅིག་ཧའི་ཝེ་བཏང་ར། འདི་ནི་ནི་ཆེར་ཆེར་ངས་ཀྱི་ད་ར་ཌའི་རེག་ཊི་ཧའི་ཝེ་ངས་ཀྱི་40་minutes ཌའི་རེག་ཊི་བཏང་འགྲོ་ཡིན་ད་ཧ་འོ་ཡ། སོ་འདི་བྱས་ནི་ང་ཅིག་ཀོན་ཕི་ཌེན་སི་ལེ་ཝེལ་དཔེ་ཧའི་ཆགས་སོང་མོ་ཊ་བཏང་ཡ་ཡི་ཆེད་དུ། ཨ་ནི་ད་རིང་འདི་གཅིག་པོ་ཡིན། ཨ་ནི་འདི་རྗེས་ལ་ངས་ཀྱི་ག་རེ་སྐད་ཆ་བཤད་དགོས་འདུག་ལྟ་གོ། ཁྱེད་ཚོར་ངེད་ཀྱི་སྒྲུང་དགའ་བའི་རེ་བ་ཡོད།